བོད་ཀྱི་དཀར་མཛེས་ཁུལ་དང་ཀན་ལྷོ་ཁུལ་དུ་ཏོག་དབྱིབས་ནད་འབུ་གསར་བའི་ནད་པ་ཇེ་མང་སུ་འགྲོ་བཞིན་ཡོད་འདུག། རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་རྒྱལ་བ་མཐའ་ཡས་རྡོ་རྗེ་མཆོག་དང་མཉམ་འབྲེལ་གྱིས་ཞྭ་དམར་རིན་པོ་ཆེ་གི་ཡང་སྲིད་རྩད་གཅོད་བྱེད་རྒྱུ་ཡིན་པ་གསུངས་འདུག། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེ་གཞུང་གིས་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བོད་མིའི་གཞིས་ཆགས་ཁག་ལྔ་ལ་རོགས་དངུལ་ཧིན་སྒོར་ས་ཡ་30་ཐམ་པ་གནང་འདུག། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་12་པའི་ཚེས་16་དང་། ཕྱི་ལོ་2020་ལོ་ཟླ་བ་2་པའི་ཚེས་11་རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བོད་ཀྱི་དཀར་མཛེས་དང་ཀན་ལྷོ་ཁུལ་དུ་ཏོག་དབྱིབས་ནད་འབུ་གསར་བའི་ནད་པ་ཇེ་མང་སུ་འགྲོ་བཞིན་ཡོད་འདུག། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་གཞུང་འབྲེལ་གྱི་གསར་ལམ་དང་གཞན་གསར་ལམ་ཁག་གི་གྲངས་ཐོ་ཞིབ་འཇུག་མཉམ་བསྡུར་བྱས་པ་ལྟར་ན། ཚེས་10་ཉིན་བར་དུ་དཀར་མཛེས་ཁུལ་དུ་ཏོག་དབྱིབས་ནད་འབུ་གསར་བའི་ནད་པ་23་བྱུང་ཡོད་པ་དང་། དེའི་ཁྲོད་ཀྱི་མང་ཆེ་ཤོས་ནི་རྟ་བོ་རྫོང་ནས་རེད། ཁོང་ཚོའི་མིང་དང་གནས་ཡུལ་ལ་བལྟས་ན་མ་མཐའ་ཡང་མི་15་བོད་རིགས་ཡིན་པ་ཚོད་དཔག་བྱེད་ཐུབ། ཡང་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་དུ་ཏོག་དབྱིབས་ནད་འབུ་གསར་བའི་ནད་པ་དྲུག་དང་། ལྷ་ས་གྲོང་ཁྱེར་ནང་དུ་ནད་པ་གཅིག། མཚོ་སྔོན་ཟི་ལིང་དུ་ནད་པ་15། མཚོ་བྱང་ཁུལ་དུ་ནད་པ་གསུམ། རྔ་བ་ཁུལ་དུ་ནད་པ་གཅིག་བཅས་བྱུང་ཡོད་པ་རེད། མདོ་སྨད་ཁུལ་གྱི་དགོན་སྡེ་ཁག་ཏུ་ཏོག་དབྱིབས་ནད་འབུ་གསར་བའི་ནད་ཡམས་སྔོན་འགོག་ཁྱབ་གདལ་མི་འགྲོ་བའི་ཆེད་དུ་སྨོན་ལམ་ཆེན་མོ་འཚོགས་མེད་པ་དང་། ཆོས་ཕྱོགས་ཀྱི་བྱེད་སྒོ་ཁག་གནས་སྐབས་རིང་མཚམས་འཇོག་བྱས་འདུག། ཡང་ལྷ་ས་གྲོང་ཁྱེར་ནང་བསྟན་མཐུན་ཚོགས་ཀྱིས་ཟླ་བ་2་པའི་ཚེས་7་ཉིན་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། སེ་ར་ཕུར་མཇལ་དང་། མཚུར་ཕུ་དགོན་གྱི་དགའ་ཆེན་དགུ་གཏོར། ལྷ་ལྡན་གཙུག་ལག་ཁང་དང་ར་མོ་ཆེའི་ལོ་གསར་ཚེས་1་གི་མཆོད་མཇལ། འབྲས་སྤུངས་དགོན་གྱི་ཚེས་2་ཀྱི་གནས་ཆུང་ལྷ་གསོལ་སོགས་མི་མང་འདུ་འཛོམས་བྱེད་པའི་སྲོལ་རྒྱུན་གྱི་འཆར་ཅན་ཆོས་ལུགས་བྱེད་སྒོ་ཁག་དང་། ལོ་གསར་སྔོན་དང་ལོ་གསར་རིང་གི་དད་ལྡན་མང་ཚོགས་འདུ་འཛོམས་བྱེད་པའི་སྲོལ་རྒྱུན་ཆོས་ལུགས་བྱེད་སྒོ་རྣམས་མཚམས་འཇོག་བྱ་རྒྱུ་ཡིན་འདུག། གཞན་སྤྱི་ཡོངས་ནས་ཕྱི་ཟླ་2་པའི་ཚེས་10་ཉིན་བར་རྒྱ་ནག་ཏུ་མི་གྲངས་43000་ལྷག་ལ་ནད་ཡམས་དེ་འགོས་ཡོད་པ་གཏན་འཁེལ་ཡོད་པ་དང་། དེའི་ཁྲོད་ནས་ནད་པ་1000་ལྷག་འདས་གྲོངས་སུ་གྱུར་འདུག། དེ་བཞིན་འཛམ་གླིང་གི་རྒྱལ་ཁབ་20་ལྷག་གི་ནང་ལ་ནད་ཡམས་དེ་ཁྱབ་གདལ་ཕྱིན་ཡོད་པ་རེད། ཏོག་དབྱིབས་ནད་འབུ་གསར་བའི་རིམས་ནད་སྔོན་འགོག་གི་རིམས་སྲུང་རིལ་བུ་ནག་པོ་དགུ་སྦྱོར་ལ་བོད་མི་ཚོས་ཡིད་ཆེས་ཆེན་པོའི་ཐོག་ནས་རྒྱ་གར་རྡ་རམ་ས་ལ་ཡོད་པའི་སྨན་རྩིས་ཁང་དུ་རིལ་བུ་ལེན་མཁན་ཧ་ཅང་མང་བོ་ཡོང་ཡོད་པ་རེད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་རྒྱ་གར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་གནའ་རབས་གསོ་བ་རིག་པ་གི་གཞུང་ལས་བྱུང་བ་ནག་པོ་དགུ་སྦྱོར་དུ་འབོད་པ་གི་རིམས་སྲུང་རིལ་བུ་ཟིག། བཞུགས་སྒར་བོད་ཀྱི་སྨན་རྩིས་ཁང་གིས་ཏོག་དབྱིབས་ནད་དུག་སྔོན་འགོག་གི་ཆེད་དུ། སྐབས་ཐོག་སྐབས་ཐོག་ཏུ་འགྲེམས་ཚོང་གནང་གི་ཡོད་པ་དང་འབྲེལ། སྤྱི་ཟླ་2་པ་གི་ཚེས་པ་10་ཉིན་གྱི་ཞོགས་པར་ཡང་རིལ་བུ་དེ་འཚོང་བཞིན་པར། བཞུགས་སྒར་ཁུལ་དུ་གནས་སྡོད་བོད་མི་སེར་སྐྱ་ཧ་ཅང་མང་བོ་ཟིག་རིལ་བུ་དེས་ཏོག་དབྱིབས་ནད་དུག་སྔོན་འགོག་ཐུབ་པར་ཡིད་ཆེས་ཀྱི་ཐོག་ནས། སྔ་མོ་ནས་བང་བསྒྲིགས་ཏེ་རིལ་བུ་ཉོ་གི་འདུག་ཅིང་། ལྷག་པར་བོད་ཀྱི་གསོ་རིག་ནི་ནང་པའི་ཆོས་ལས་སླེབས་པ་ཟིག་ཡིན་པས། རིལ་བུ་དེས་ན་ཚ་སྔོན་འགོག་ལ་ཡིད་ཆེས་གནང་གི་ཡོད་པ་རེད། གསོ་བ་རིག་པ་དེ་ནི་ཨ་ནི་བོད་པ་ཞིག་ནང་པ་ཆོས་ནས་སླེབས་རྒྱུ་ཞིག་རེད། བྱས་ཙང་ཨ་ནི་ཡ་དེ་ག་རེ་ན་ཚ་ག་ཡ་ཞིག་ཡིན་ཙང་དེ་རིང་ང་ཚོ་དེ་ལ་ཨ་ནི་ག་ཅེ་བོད་ག་ཅེ་རིལ་བུ་དེ་ལེན་ཆེད་དུ་སླེབས་པ་རེད་དེ་ལ། དགེ་འདུན་པ་དཀོན་མཆོག་སངས་རྒྱས་ལགས་ཀྱིས་བོད་ཀྱི་ལོ་རྒྱུས་སུ་རིམས་ནད་ཀྱི་རིགས་ཡོང་སྐབས། སྲོལ་རྒྱུན་གྱི་རིམས་སྲུང་རིལ་བུ་བཟོས་ཡོད་པར་བརྟེན། དེས་གང་འཚམ་གྱིས་ཕན་ཐོགས་ཡོད་པར་ཡིད་ཆེས་གནང་གི་ཡོད་པ་མ་ཟད། རིལ་བུ་དེ་ཚོ་བོད་ལ་བསྐུར་འདོད་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། རེད། ང་དང་པོ་ད་ནང་ལ་དེ་བོད་ལ་བསྐུར་ཡ་འདྲ་བསམ་བློ་འཁོར་འཁོར་སོང་། ད་ཡིན་ནའང་ཁ་སང་དེ་རིང་འདི་ད་རྒྱ་ནག་གི་ཕྱོགས་ཀྱི་འགྲིམ་འགྲུལ་རེད། དེ་ནས་ཅི་ད་ཅི་འབྲེལ་ལམ་མང་པོ་བྱས་ནས་དམ་དྲག་འདྲ་བོ་འདི་ཕལ་ཆེར་འཕྲོག་ཡོད་ན་འདྲ་བསམ་གི་འདུག། དེ་ནས་ཅི་ནས། སྨན་རྩིས་ཁང་གི་སྨན་འཚོང་མཁན་གྱི་སྨན་པ་ཨོ་རྒྱན་མདོ་སྔགས་ལགས་ཀྱིས་ཀྱང་། རྡ་རམ་ས་ལ་རྡ་སྟེང་གི་སྨན་རྩིས་ཡན་ལག་ཁང་འདིར་ཞོགས་པ་ཆུ་ཚོད་9་པ་ནས་བཟུང་། ཕལ་ཆེར་བོད་མི་དང་རྒྱ་གར་ཡུལ་མི་ཕྱི་རྒྱལ་མི་རིགས་ཀྱི་མི་གྲངས་1300་ལྷག་རིལ་བུ་ཉོ་བར་སླེབས་ཡོད་པ་དང་། རིལ་བུ་འདི་ལ་བོད་སྨན་གྱི་གཞུང་དུ་ན་ཚ་སྤྱི་དང་ཁྱད་པར་རིམས་ནད་ཀྱི་རིགས་འགོག་པ་གི་ནུས་པ་ཡོད་པར་གསུངས་པ་འགྲེལ་བརྗོད་གནང་གི་འདུག། རིམས་སྲུང་ཡག་གི་ནུས་པ་ཡོད་དེ་གི་ར། དེ་ནི་ཟ་ཡ་མ་རེད། ཀོ་ཀེ་བཏགས་ནས་ཨ་ནི་མཚམས་མཚམས་སྣུམ་སུ་སྣུམ་སུ་བྱས། དྲི་མ་སྣུམ་སུ་སྣུམ་སུ་བྱས། དེ་འདྲ་བྱས་ན་ཨ་ནི་ང་ཚོའི་བོད་ཀྱི་སྨན་གཞུང་ནང་ལ་དེ་ནི་ད་ཉེས་པ་མང་པོ་ཅིག་དང་ཁྱད་པར་དུ་དེ་ནི་རིམས་ནད་ཀྱི་རིགས་འགོག་ཡག་གི་ནུས་པ་ཡོད་རེད་གསུངས་ཡོད་རེད། གཞན་ཡང་བགྲེས་སོང་ཚེ་རིང་ཆོས་འབྱོར་ལགས་ཀྱིས་འགོས་ནད་གསར་བ་དེ་རྒྱ་ནག་ནང་སླེབས་པར་ཞེད་སྣང་གི་ཐོག་ནས། དེ་ལ་སྔོན་འགོག་གི་ཆེད་རིལ་བུ་འདིར་དགའ་མོས་དང་ཕན་ཐོགས་ཡོད་ཁར། རིམས་སྲུང་རིལ་བུ་འདིས་སྔོན་མའང་མི་མང་ལ་ཕན་ཐོགས་བྱུང་ལུགས་འགྲེལ་བརྗོད་གནང་གི་འདུག། ད་སྔོན་མ་འདི་ན་ཚ་ཡང་པླེ་ན་ཚ་ཡིན་ན་ཅིག་དང་དེ་ན་དུས་ན་ཚ་འདི་རིལ་བུ་འདི་ཅིག་བྱས་ནས་ཡང་སྨན་ཁང་ནས་དེ་འགྲེམས་སྤེལ་གནང་ནས་ཡང་མི་ མི་མང་ལ་སྐྱོན་ག་གེ་བྱུང་ཡོད་མ་རེད། འོན་ཏེ་ཀྱང་ད་ད་ལོ་དེ་འགྲེམས་སྤེལ་ཡག་པོ་བཏང་གི་འདུག་དེ་དཔེ་ཞིམ་པོ་ཞེ་པོ་འདུག་ཡང་རིམས་སྲུང་རིལ་བུ་ཉོ་མཁན་གཡུ་སྒྲོན་ལགས་ཀྱིས་མོ་རང་ཆེད་དུ་སྨན་རྩིས་ཁང་གི་རིལ་བུ་ཉོ་རུ་བཅར་བ་དང་། མོ་རང་གིས་བལྟས་ན་རིལ་བུ་འདིའི་ན་ཚ་ཁོག་མིན་ནི་དད་པ་ཡོད་མེད་ལ་རག་ལས་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག་ང་ཡི་ལྟ་ན་དད་པ་བྱེད་ན་དཀའ་ཐུབ་རེད་བསམ་གི། དད་པ་མེད་ན་ད་དཀའ་ཐུབ་མ་རེད་བསམ་གི། རིམས་སྲུང་གི་རིལ་བུ་འདི་ལ་རྒྱ་གར་ལྷོ་ཕྱོགས་ཀྱི་བཙན་བྱོལ་བོད་མིའི་ས་གནས་ཁག་ཏུ་ཡང་ཉོ་འདོད་བྱེད་མཁན་ཧ་ཅང་མང་བོ་ཡོང་གི་འདུག་རིལ་བུ་འདི་ང་དངོས་གནས་ཁ་སང་ནས་གོ་སོང་གནང་གི་རེད་ལབ་ནས་བེ་ལེ་ཀུ་པེ་ལ། ཡིན་ན་ཡང་ང་ཚོ་རག་མ་སོང་། ད་ད་རིང་འདི་ལ་གོ་སྐབས་འདི་རག་ནས་ཨ་ནི་རིལ་བུ་འདི་རག་དགའ་བོ་ཞེ་དྲག་བྱུང་སོང་། ཨ་ཅེ་ལ་ན་ན་ཚ་དེ་ད་ལྟ་ཛ་དྲག་པོ་ཆགས་བསྡད་འདུག་ཨ། འོན་ཏེ་ཕྱིན། རིམས་སྲུང་ནག་པོ་དགུ་སྦྱོར་འདི་ལ་གཉན་རིམས་སྲུང་བ་གི་ནུས་པ་ངེས་ཅན་ལྡན་པར། བོད་སྨན་གྱི་གཞུང་ལུགས་ཁག་ཏུ་གསུང་གི་ཡོད་ན་ཡང་། སྨན་འདི་ཁོ་ནས་རིམས་ནད་ཡོངས་སུ་འགོག་ཐུབ་པ་གི་ངེས་པ་མེད་པས། སྨན་འདི་དང་ལྷན་དུ་དེང་སྐབས་རིམས་ནད་འགོག་པ་གི་ཐབས་ལམ་ཆ་ཚང་བསྟེན་རྒྱུ་ནི་ཧ་ཅང་གལ་ཆེན་ཡིན་ལ། ཡོངས་གྲགས་བོད་སྨན་ནག་པོ་དགུ་སྦྱོར་གྱི་ནང་དུ་བཙན་དུག་གི་སྦྱོར་བ་བྱས་ཡོད་པས། མི་ཆེ་ཆུང་ཀུན་གྱིས་ཁ་ལ་བཟའ་མི་རུང་བ་དང་། རབ་ཡིན་ན་སྐེ་ལ་འདོགས་སྐབས་ཀྱང་བྲང་ཁའི་ཤ་ལ་ཐུག་མི་རུང་བ་སོགས་སྨན་པ་ཚོའི་ལམ་སྟོན་གྱི་ནང་གསལ་ཡོད་ཀི། རྒྱ་ནག་ནང་འགོས་ཁྱབ་ཆེན་པོ་འགྲོ་བཞིན་པ་གི་ཏོག་དབྱིབས་ནད་དུག་གི་ནད་གཞི་སྔོན་འགོག་གི་ཆེད་དུ་འདི་ག་བཞུགས་སྒར་སྨན་རྩིས་ཁང་གི་ངོས་ནས་ཉི་མ་ཁ་ཤས་ཀྱི་སྔོན་ནས་བཟུང་རིམས་སྲུང་གི་རིལ་བུ་འགྲེམས་སྤེལ་གནང་གི་ཡོད་པ་ལ་བརྟེན། ད་དུང་ཡང་བོད་མི་ཧ་ཅང་མང་པོ་ཅིག་འཚང་ཁ་ཤིག་ཤིག་གི་སྒོ་ནས་རིམས་སྲུང་རིལ་བུ་ལེན་ག་ལ་ཕེབས་ཀྱི་འདུག་བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་ལེགས་སྨོན་གཉིས་ཀ་ཡིན། བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱ་ནག་གཞུང་གིས་རིམས་ནད་དང་འབྲེལ་བའི་དཀྲོག་གཏམ་སྤེལ་བའི་ཉེས་མིང་འོག་ཆབ་མདོ་ནས་བོད་མི་བདུན་བཀག་ཉར་བྱས་འདུག་བོད་ནང་མིང་བརྗོད་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ན། རྒྱ་ནག་གཞུང་གིས་ཆབ་མདོ་ཁུལ་དུ་ཏོག་དབྱིབས་ནད་འབུ་སྔོན་འགོག་ཟེར་ནས་བོད་མི་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པའི་ཁར། རིམས་ནད་དང་འབྲེལ་བའི་དཀྲོག་གཏམ་སྤེལ་བའི་ཉེས་མིང་འོག་ནས་བོད་མི་བདུན་ཆབ་མདོ་ཉེན་རྟོག་པས་ཟླ་བ་དང་པོའི་ཟླ་མཇུག་ནས་ད་ལྟའི་བར་དུ་བཀག་ཉར་བྱས་འདུག་ཡང་རྒྱ་ནག་གཞུང་གིས་གནས་ཚུལ་སྤེལ་བའི་ནང་། མི་མང་ཁག་ཅིག་གིས་དོན་དངོས་དང་མི་མཐུན་པའི་ཆ་འཕྲིན་ཁྱབ་བསྒྲགས་དང་བརྒྱུད་སྤེལ་བྱས་པ་མ་ཟད། ཐ་ན་དཀྲོག་གཏམ་ཡང་བཟོས་ནས་སྤྱི་ཚོགས་ཐོག་ལ་ཤུགས་རྐྱེན་ངན་པ་བཟོས་ཡོད་ལུགས་བཀོད་འདུག་འོན་ཀྱང་མིང་བརྗོད་འདོད་མེད་པའི་བོད་མི་དེས་བརྗོད་ན། ཆབ་མདོ་སྟེང་ཆེན་ནས་ཡིན་པའི་རྡོ་རྗེ་ཟེར་བ་ཞིག་གིས། ད་སྐབས་ཕྱོགས་གང་སར་ནད་དུག་དེ་ཁྱབ་གདལ་འགྲོ་བཞིན་པས། ཚང་མས་སྒྲོལ་མའི་གཟུངས་སྔགས་བཏོན་ན་ཕན་ཐོགས་ཡོད་ལུགས་རང་ཉིད་སྒེར་གྱི་སྐད་འཕྲིན་སྟེང་བརྒྱུད་སྐུལ་བྱས་པར་བརྟེན། སྟེང་ཆེན་རྫོང་སྤྱི་བདེ་ཅུས་ཀྱིས་ཁོང་དཀྲོག་གཏམ་སྤེལ་བའི་ཉེས་མིང་འོག་བཀག་ཉར་བྱས་ཡོད་འདུག་ཨ་མི་རི་ཀས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ཐོག་ལྟ་སྤྱོད་འཛིན་སྟངས་ལ་དོ་སྣང་གནང་བ་དང་། བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་ལ་རྒྱབ་སྐྱོར་གནང་བ་ནི། གྲུབ་འབྲས་ཀྱི་ཆ་ནས་མཇུག་བསྡུས་པ་ཞིག་མ་ཡིན་པར། ཕྱི་འབྲེལ་སྲིད་བྱུས་ཀྱི་ཐོག་ནས་རྒྱ་ནག་ལ་སྟངས་འཛིན་བྱེད་པའི་ལས་དོན་དངོས་སུ་འགོ་བཙུགས་པ་ཞིག་ཡིན་པ། ཨ་མི་རི་ཀར་རྟེན་གཞི་བྱས་ཡོད་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད། འདིའི་སྐོར་དམིགས་བསལ་ལེ་ཚན་ཆེད་སྒྲིག་ཞིག་བཀྲ་ཤིས་དབང་ཕྱུག་གིས་སྙན་སྒྲོན་ཞུས་པར་གསན་གཟིགས་གནང་རོགས། Just getting a bill, you know, passed and signed is not, you know, is not the end point in a way. It's just the beginning, and the question is how those tools ཨ་མི་རི་ཀས་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ས་ཁུལ་ཁག་ཏུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་ཤུགས་སྣོན་མུ་མཐུད་སྐྱོན་གྱི་ཡོད་ཅིང་། ཕྱི་ལོ་2019ལོར་རྒྱ་ནག་མངའ་ཁོངས་ཤིན་ཅང་རང་སྐྱོང་ས་ཁུལ་དང་འབྲེལ་བ་ཡོད་པའི་ཨུའི་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲིད་བྱུས་ཁྲིམས་ཡིག་གཏན་འབེབས་དང་། ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ཁྲིམས་ཡིག་བཅས་པ་གཏན་འབེབས་གནང་བ་དང་། ཕྱི་ལོ་2020ལོར་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ལ་གྲོས་ཚོགས་འོག་མས་ཆེས་མང་མོས་ཀྱི་རྒྱབ་སྐྱོར་གཏན་འབེབས་གནང་བ་བཅས་བྱུང་ཡོད་པ་རེད། ཨ་མི་རི་ཀའི་ནེའུ་ཡོག་ཏུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཕི་རི་ཆར་སན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དམིགས་བསལ་བཅར་འདྲིའི་ཐོག་ཨ་མི་རི་ཀའི་སྲིད་བྱུས་ཀྱི་ཁྲིམས་ཡིག་གཏན་འབེབས་བྱས་པ་དེ་དག་ད་ལྟའི་ཆར་གྲུབ་འབྲས་ཀྱི་ངོ་བོར་ངོས་འཛིན་ཞུ་ཆོག་ཀྱང་། དེ་ལས་གལ་ཆེ་བར་རྒྱ་ནག་ཐོག་ལ་སྟངས་འཛིན་གྱི་ལས་དོན་ཞིག་དངོས་སུ་འགོ་ཚུགས་པ་ཞིག་ཏུ་འགྲེལ་བརྗོད་གནང་གི་འདུག། You know, so we'll really have to see whether the administration seizes those tools and uses them in ways that really are beneficial for rights. ཨ་མི་རི་ཀའི་གཞུང་འཛིན་ངོས་ནས་ཁྲིམས་ཡིག་འདི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་ཐབས་སུ་དགོས་མཁོའི་ལག་ཆ་གལ་ཆེ་ཡིན་པས། སྲིད་བྱུས་འདི་ལག་བསྟར་ག་འདྲ་གནང་གི་ཡོད་མེད་ངང་སྒུག་ཞུས་ནས་ལྟ་སྲུང་བྱ་རྒྱུ་ཞིག་ཡིན་ལ། སྲིད་བྱུས་ཀྱི་ཁྲིམས་ཡིག་འདི་ཆབ་སྲིད་ཀྱི་དགོས་མཁོའི་ལག་ཆ་ཁོ་ནར་བེད་སྤྱོད་མི་འགྲོ་བ་བྱ་རྒྱུ་དེ་དོ་སྣང་བྱ་རྒྱུའི་གནད་དོན་ཞིག་རེད། ཧོང་ཀོང་གི་ཁྲིམས་ཡིག་འདི་ཡིས་ཨ་མི་རི་ཀའི་སྲིད་འཛིན་གྱིས་དབུ་ཁྲིད་པའི་གཞུང་འཛིན་ངོས་ནས། ཧོང་ཀོང་ནང་དུ་རྒྱ་ནག་གི་མངའ་འོག་ཏུ་རང་སྐྱོང་གི་གནས་བབ་འདང་ངེས་ཡོད་མེད་དང་ཁྲིམས་ལུགས་དབང་སྒྱུར་ཚད་ལྡན་ཡོད་མེད། དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་རྒྱུ་ཡོད་མེད་སོགས་ལ་སྟངས་འཛིན་བྱེད་རྒྱུའི་དབང་ཚད་སྤྲོད་པ་མ་ཟད། དེ་འདྲའི་རྡོག་རོལ་གཏོང་མཁན་གྱི་དཔོན་རིགས་ལ་ཨ་མི་རི་ཀའི་གཞུང་གི་ངོས་ནས་ཆད་པ་འགེལ་རྒྱུའི་ཐག་གཅོད་གནང་བ་ཞིག་ཡིན་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མས་ཕྱི་ཟླ་དང་པོའི་ཚེས་28ཉིན་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་2020ཡི་ཁྲིམས་འཆར་ལ་ཆེས་མང་མོས་ཀྱི་རྒྱབ་སྐྱོར་གཏན་འབེབས་གནང་བའི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ཀྱི་གནད་དོན་དེ་ཆོས་ལུགས་ཀྱི་གནད་དོན་ཞིག་ཡིན་སྟབས། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་སྲོལ་རྒྱུན་བཞིན་ལག་བསྟར་བྱ་དགོས་ཤིང་། གལ་སྲིད་ཡང་སྲིད་ངོས་འཛིན་ཞུ་བའི་བརྒྱུད་རིམ་ཁྲོད་རྒྱ་ནག་གཞུང་དང་དཔོན་རིགས་ནས་ཐེ་བྱུས་བྱས་ཚེ། ཨ་མི་རི་ཀའི་གཞུང་གིས་དེའི་ཐོག་དཔལ་འབྱོར་དང་ཚོང་དོན། ཐོངས་མཆན་བི་ཟ་སོགས་བཀག་སྡོམ་གྱི་ཉེས་ཆད་གཅོད་རྒྱུ་ཡིན་པ་གསུངས་པ་ནི། ཕྱི་ལོ་2002་ལོར་གཏན་འབེབས་གནང་པའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་ནང་དུ་མེད་པའི་གནད་དོན་གལ་ཆེ་གསར་པ་ཞིག་ཆགས་ཡོད་པ་རེད། You know, the U.S. will only recognize a process that is controlled by members of the community. བོད་མི་མང་གིས་༧གོང་ས་༧སྐྱབས་མགོན་ཆེན་པོའི་ཡང་སྲིད་ངོས་འཛིན་བྱ་སྲོལ་ལམ་ལུགས་འདི་གཅིག་པུར་ཨ་མི་རི་ཀས་ངོས་འཛིན་བྱ་རྒྱུ་ཡིན་པ་དང་། རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་ཡང་སྲིད་དེ་ནི་བོད་མིས་བརྩི་བཀུར་ཡོད་པའི་སྒྲིག་འཛུགས་ཤིག་གིས་ངོས་འཛིན་བྱེད་པ་མིན་སྟབས། དེར་མང་ཚོགས་ཁྲོད་ནས་ངོས་འཛིན་ཐོབ་རྒྱུ་མེད་པ་ཤུགས་ཀྱིས་གྲུབ་པ་རེད། བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ནང་ད་དུང་། བོད་ཀྱི་རྒྱལ་ས་ལྷ་སར་ཨ་མི་རི་ཀའི་གཞུང་ཚབ་ཡན་ལག་ལས་ཁུངས་གསར་འཛུགས་བྱེད་དགོས་པ་ལས། དེ་མིན་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཨ་མི་རི་ཀའི་ས་ཐོག་ཏུ་གསར་འཛུགས་བྱེད་འཇུག་རྒྱུ་མིན་པ་གསལ་ཞིང་། ཨ་རིའི་ཕྱི་སྲིད་ལས་ཁང་གི་བོད་དོན་འབྲེལ་མཐུད་པའི་ལས་འགན་ནུས་པ་ཆེ་རུ་བཏང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ལྷན་དུ་རྒྱ་ནག་གཞུང་གིས་འབྲེལ་མོལ་ཞུ་དགོས་པ་ཡང་བཀོད་ཡོད་པས། 2002་ལོར་བོད་ཀྱི་སྲིད་བྱུས་ཁྲིམས་ཡིག་གཏན་འབེབས་སྐབས་སུ། 1993་ནས་ཆད་པའི་བོད་རྒྱ་འབྲེལ་མོལ་དེ་སླར་ཡང་2002་ལོར་བསྐྱར་མཐུད་བྱུང་ནས། 2010་བར་འབྲེལ་མོལ་རིམ་པ་བྱུང་ཡོད་པས། བོད་ཀྱི་སྲིད་བྱུས་ཁྲིམས་ཡིག་2020་གཏན་འབེབས་བྱུང་ཚེ། འདི་ཡིས་བོད་རྒྱ་འབྲེལ་མོལ་སླར་ཡང་བསྐྱར་མཐུད་བྱུང་བ་ལ་ཕན་ཐོགས་ཡོང་གི་ཡོད་ན། Simply making the point again and the U.S. recognizing that those representatives have legitimacy. འབྲེལ་མོལ་སྐུ་ཚབ་མི་སྣ་འདི་དག་ལ་བརྩི་འཇོག་ཡོད་པ་འདི་ཨ་མི་རི་ཀས་ངོས་འཛིན་བྱས་པ་སླར་ཡང་གསལ་སྟོན་བྱས་པ་ཞིག་ཆགས་པ་དང་། མི་སྣ་འདི་དག་ལ་འབྲེལ་མོལ་ནང་དུ་ཞུགས་རྒྱུའི་དབང་ཚད་ཡོད་པ་ཐེར་འདོན་བྱས་པ་འདི་ཉིད་ཆབ་སྲིད་ཀྱི་གནད་འགག་ཡིན་ཞིང་། བོད་ཀྱི་གནད་དོན་ཐག་གཅོད་བྱེད་རྒྱུའི་དབང་ཚད་དེ་རྒྱ་ནག་གཅིག་པོ་ལ་མིན་པར། བོད་མིའི་སྐུ་ཚབ་ཀྱི་བདག་དབང་ལ་ཨ་མི་རི་ཀའི་གཞུང་གིས་ངོས་འཛིན་གནང་བ་ཞིག་རེད། སྤྱིར་ཨ་མི་རི་ཀས་ལོ་ངོ་བཅུ་ཕྲག་མང་པོར་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ལྟ་ཞིབ་དང་ཐེར་འདོན་སྐྱོན་བརྗོད་གནང་གི་ཡོད་ན་ཡང་། འདས་པའི་ལོ་ཤས་ནང་ཨ་མི་རི་ཀའི་གྲོས་ཚོགས་གོང་འོག་དང་འཛིན་སྐྱོང་བཅས་ནས་དམིགས་བསལ་རྒྱ་ནག་ཐོག་ལ་དོ་སྣང་བྱེད་ཀྱི་ཡོད་པར། གནད་དོན་དབྱེ་ཞིབ་པ་མང་པོས་ངོས་འཛིན་གནང་གི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་སྲིད་འཛིན་དང་གྲོས་ཚོགས་འོག་མའི་ཚོགས་གཙོ་དབུས་པའི་ཨ་རིའི་གཞུང་གི་དཔོན་རིགས་ཁག་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་གཞུང་ཚབ་པ། ཆོས་ལུགས་འདྲ་མིན་གྱི་སྐུ་ཚབ་སོགས་ཆེད་ཕེབས་གནང་བའི་ཨ་རིའི་རྒྱལ་ཁབ་ཀྱི་ཕྱོགས་བཞིའི་སྨོན་ལམ་གསོལ་འདེབས་བདུན་ཕྲག་སྔོན་མའི་ནང་ཚོགས་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱང་སྨོན་ལམ་གསོལ་འདེབས་དེའི་ནང་ལ་མཉམ་ཞུགས་གནང་འདུག་སྐབས་དེར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས། Let us pray for the Panchen Lama and all the Tibetan Buddhists in prison in China or missing for following their faith. འཛམ་གླིང་ནང་སོ་སོའི་ཆོས་ལུགས་ཉམས་ལེན་བྱས་པའི་རྐྱེན་གྱིས་མི་ས་ཡ་མང་པོ་གར་སོང་ཆ་མེད་དུ་གྱུར་བ་དང་། དམར་གསོད་བཏང་བ་སོགས་དཀའ་སྡུག་མྱོང་བཞིན་པའི་འགྲོ་བ་མི་སྤྱི་དང་། བྱེ་བྲག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་། དེ་བཞིན་བོད་ནང་གི་བོད་མི་ཚོ་རང་ཉིད་དད་པའི་ཆོས་ལུགས་ཀྱི་རྗེས་སུ་འབྲང་བའི་རྐྱེན་གྱིས་བཙོན་འཇུག་དང་གར་སོང་ཆ་མེད་དུ་གྱུར་བ་རྣམས་ཀྱི་ཆེད་དུ་ཐུགས་སྨོན་གནང་ཡོད་པ་རེད། ཨ་རིའི་རྒྱལ་ཡོངས་ཀྱི་ཕྱོགས་བཞིའི་ཐུགས་སྨོན་སྨོན་ལམ་འདི་ནི་ལོ་ལྟར་ཨ་མི་རི་ཀའི་སྲིད་འཛིན་དབུ་བཞུགས་ཀྱིས་གནང་སྲོལ་ཡོད་ལ། སྨོན་ལམ་གསོལ་འདེབས་དེའི་ནང་དུ་མཉམ་ཞུགས་གནང་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་ཡོད། མགོ་ལོག་འཇིགས་མེད་ལགས། ད་བདུན་ཕྲག་སྔོན་མའི་ནང་ཨ་རིའི་རྒྱལ་ཡོངས་ཀྱི་ཅིག་ཞོགས་པའི་ཐུགས་སྨོན་གསོལ་འདེབས་ཟེར་ནས་ད་སྲིད་འཛིན་དང་གྲོས་ཚོགས་ཀྱི་ཚོགས་གཙོ་ཕེབས་ནས་ཁྱེད་རང་དེའི་ནང་མཉམ་ཞུགས་བྱས་ཡོད་རེད། ཨ་ནི་ཁྱེད་རང་དེ་གི་ནང་ག་འདྲ་བྱས་ནས་ཕེབས་རེད། རེད། ད་དང་པོ་ང་ཏོ་ཚོ་འདི་ག་ན་རྒྱ་གར་གསུང་ཆོས་འགྲོ་ནི་སྐབས་ཟིག་དེ་ང་གྲོས་ཚོགས་ངོས་ནས་མགྲོན་ཤོག་ཏུ་སླེབས་སོང་། དེ་ནས་ད་མགྲོན་ཤོག་ཡོང་བ་གཞིར་བཞག་གི་སྟེང་ནས་ད་ལྟ་ཐེངས་འདི་མཉམ་ཞུགས་བྱས་ཡིན། ཨ་ལས། གྲོས་ཚོགས་ངོས་ནས་མགྲོན་ཤོག་ཕུལ་ནི་རེད། ལགས་སོ། ལགས་སོ། ཨ་ནི་ད་ཙང་ད་ཅིག་དེ་ཕེབས་དུས་སྒང་ལ་སྤྱིར་བཏང་ཡིན་ན་ཨ་མི་རི་ཀ་སྲིད་འཛིན་གཙོས་པའི་ད་གནད་ཡོད་མི་སྣ་མང་པོ་དང་འཛམ་བུ་གླིང་གི་ཅིག་ཆོས་ལུགས་ཀྱི་འགོ་ཁྲིད་མང་པོ་ཡོད་ཁ། ད་ཙང་ཁྱེད་རང་དེ་ལ་ཕེབས་བྱས་ནས་ཅིག་ཚོར་བ་འདྲ་བོ་ག་འདྲ་ཞིག་བྱུང་སོང་། རེད། ད་དམིགས་བསལ་གི་ད་ཐེངས་སྤྱིར་བཏང་གི་ད་ཞོགས་པའི་སྨོན་ལམ་ཟེར་དགོས་ན་དེ་ཞོགས་གསོལ་སྟོན་པའི་སྨོན་ལམ་ཟེར་དགོས་ན་གང་རེད་ན། ད་ཅིག་ཨ་རི་གི་ཅིག་ངོས་ནས་ཅིག་ད་འདི་ཅིག་གཞི་རྒྱ་ཆེན་པོ་ཟིག་རེད། དེ་གི་ཨ་རི་རང་གི་ངོས་ཐད་ནས་ན་ར་ད་ད་ཐེངས་སྲིད་འཛིན་ཐེ་བའི་དེ་ནས་ད་གྲོས་ཚོགས་གི་ད་གོང་ཞུས་གི་ད་འགན་འཛིན། དེ་ནས་སྲིད་འཛིན་ཡིན་ན་སྲིད་འཛིན་གཞོན་པ་དང་ཕྱི་སྲིད་བློན་ཆེན། ད་དེ་གི་གནད་ཡོད་མི་སྣ་ཚང་མ་སླེབས་འདུག་ཨ་རི་ཁོ་རང་ངོས་ཐད་ནས་ན། དེ་ནས་སྐུ་མགྲོན་གི་ཆ་ནས་ན་དཔེ་ཕོན་ཆེན་པོ་རེད། ད་སྟོང་ཕྲག་གསུམ་ནས་བཞི་བར་དེ་འདྲ་ཅིག་སླེབས་ཡོད་ས་རེད། དེ་གི་སྟོང་ཕྲག་4་དང་500་ནས་སྟོང་ཕྲག་4་བར་དེ་འདྲ་ཅིག་སླེབས་ཡོད་ས་རེད། དེ་འདྲ་ཟིག་བྱས་ན་ད་དེ་ཚོ་ནང་ལ་ཡང་ཅིག་རྒྱལ་ཁབ་རིམ་པ་གི་ཡང་ཁུར་རྒྱ་ན་ཡོད་མི་སྣ་ད་སྲིད་འཛིན་གཞོན་སྲིད་འཛིན་དང་སྲིད་འཛིན་ཟུར་པ། དེ་མ་ཡིན་པའི་ཅིག་ཡང་ཆོས་དད་རང་དབང་གི་ད་ཅིག་རྒྱལ་ཁབ་སོ་སོ་དང་དེ་ནས་ཅིག་ཚོགས་སྡེ་སོ་སོ་གི་མནར་གཅོད་མང་པོ་བཏང་བཞག་ནས་ཡང་གནད་ཡོད་མི་སྣ་མང་པོ་ཞིག་སླེབས་ཡོད་ས་རེད། དེའི་ནང་གི་ད་ཅིག་ཁོངས་གཏོགས་འདྲ་བོ་བྱས་ནས་ད་ཐེངས་བོད་པའི་མིང་ཐོག་ནས་ད་ཅིག་ཆོས་ལུགས་པ་ཟིག་ཡིན་པའི་ཆ་ནས་ང་རང་དེ་ལ་ཡང་དེ་ལ་གདོང་ལེན་བྱས་ནས་རྒྱ་ནག་གི་མནར་གཅོད་མང་པོ་ཞིག་བཏང་ནི་ཡིན་པའི་ཆ་ནས་དེ་ཁོང་ཞུ་ང་སྐབས་བཏང་ནས་ས་རེད། རེད་རེད་རེད། ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ཐེངས་ཀྱི་སྨོན་ལམ་འདི་ལ་ཅིག་མི་སྟོང་ཕྲག་མང་པོ་ཕེབས་ཡོད་རེད། དུས་ཚོད་མི་སྟོང་ཕྲག་མང་པོ་ཅིག་ཕེབས་ཡོད་ནོ་ནང་གི་དུས་ཚོད་ཐུང་ཐུང་ཞིག་རེད། དུས་ཚོད་ཐུང་ཐུང་དེའི་ནང་ཅིག་སྨོན་ལམ་གསོལ་འདེབས་ཀྱི་ངོ་སྤྲོད་བྱེད་དུས་གང་བརྙན་འཕྲིན་ནང་ཁྱེད་རང་གི་སྐོར་ངོ་སྤྲོད་ཅིག་བྱས་སོང་བ་དེ་ག་རེ་ཟེར་དགོས་རེད། རེད། གཙོ་བོ་ད་སྐུ་མགྲོན་མང་པོ་ཞིག་རེད། སྐུ་མགྲོན་མང་པོ་ཚང་མ་ད་ཅིག་དེ་ནས་མཚམས་སྦྱོར་བྱེད་དགོས་པ་དང་དེ་ནས་རང་རང་གི་ད་ཅིག་བརྙན་འདྲ་དེ་ཚོ་བཏང་དགོས་ཡ་ན་ད་དཔེ་དུས་ཚོད་ཀྱི་རྒྱུ་ས་མ་རེད། ཡིན་ན་ར་ད་ཅིག་དམིགས་བསལ་གྱི་ང་ཚོ་ག་རེ་རེད་ཟེར་ན་ཅིག་མི་མང་པོ་ཞིག་གི་བརྙན་ད་ནང་སླེབས་མ་སོང་། མི་ཁ་ཤས་ཤིག་གི་བརྙན་སླེབས་འདུག་དེའི་ནང་ནས་ད་ཅིག་ང་རང་གི་བརྙན་འདི་སླེབས་འདུག་དེ་གི་ང་བརྙན་སླེབས་ནས་སླེབས་པ་དེ་ད་ང་རང་སྒེར་ངོས་ནས་ན་དམིགས་བསལ་ངའི་བརྙན་སླེབས་ན་རེད་མ་སླེབས་ན་རེད་ད་ག་རང་རེད། ཡིན་ན་ར་ད་ཅིག་ད་ཐེངས་ཨ་རི་གི་ད་ཅིག་གཞུང་མང་གཉིས་ཆ་གི་ཅིག་མང་ཆེ་བ་ཟིག་གི་བོད་པ་གི་ད་ཅིག་གནད་དོན་འདི་གང་ལ་གང་འཚམ་གོ་ཚུལ་གོ་ནི་རེད། ཡིན་ན་ར་ད་ཐེངས་སྐུ་མགྲོན་མང་པོ་ཞིག་གི་ཡང་བོད་པ་ཟེར་ཡ་དེ་བ་གི་རྩ་བ་རང་ནས་མི་ཤེས་ཉེན་ད་དེ་འདྲའི་ཡང་མང་པོ་ཡོད་སྲིད་པ་རེད། དེའི་ནང་ལ་ཡང་ཅིག་མ་གཅིག་པ་གི་མི་ཡི་ཅིག་ཡང་གོན་རྒྱུ་ད་དེ་ཚོ་ཚང་མ་རེད། ཅིག་མ་གཅིག་པ་ཟིག་ཐོག་ནས་ནས་དེ་ཚོ་ཅིག་ག་ནས་ག་རེ་རེད་ཟེར་དུས་ད་བོད་པ་གི་ཅིག་ཆོས་དད་རང་དབང་དང་བོད་པ་ཟེར་ཡ་དེ་ཟེར་བོད་པ་གི་མིང་དེ་ཅིག་ཡང་ད་ཐེངས་ཅིག་གསལ་བཤད་བྱེད་ཐུབ་པ་དང་དེ་ཚོ་ལ་གི་ངོ་སྤྲོད་བྱེད་ཐུབ་པ་བྱུང་བ་དེ་དཔེ་མི་སྲིད་པའི་ཡག་པོ་རེད་བསམ་སོང་། རེད་རེད་རེད། ད་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་ཡིན་ན་ད་བོད་དོན་ལ་ག་དུས་ན་རྒྱབ་སྐྱོར་བྱེད་མཁན་རེད། ད་ཐེངས་དམིགས་བསལ་གྱི་ཁོང་གི་ཅིག་གསུང་བཤད་ཀྱི་ནང་ནས་ད་པཎ་ཆེན་རིན་པོ་ཆེ་དང་ཅིག་བོད་ནང་གི་མི་མང་གི་སྐོར་ལ་ཐུགས་སྨོན་གནང་དགོས་ཟེར་གསལ་བོ་གསུངས་སོང་བ། ད་དེ་གསུང་བ་དེ་གི་ཅིག་ཕར་ད་རྒྱ་ནག་ག་གནོན་ཤུགས་ཅིག་སྤྲད་ཐུབ་ཀྱི་རེད་བསམ་དགོངས་ཀྱི་འདུག་བས། ད་རེད། གཙོ་བོ་ད་ཐེངས་ད་ང་རང་ཚོགས་ར་དེའི་ནང་ང་ཡོང་ནས་ཤེས་ཡོན་གྱི་ཆ་ནས་ད་ཅིག་བོད་པ་གི་རྩ་དོན་ཟིག་སྡིངས་ཆ་ཆེན་པོ་ཟིག་ཐང་ཁར་ཡོང་ཐུབ་བསམ་སོང་། ང་རང་དེ་ཅིག་སྤོབས་པ་དང་དེ་ནས་ཅིག་ཚོར་བ་དེ་འདྲ་ཞིག་བྱུང་སོང་། དེ་བས་ཀྱང་དམིགས་བསལ་གྱི་ད་ལྕམ་ནན་སི་ཕེ་ལོ་སི་འདྲ་ཟིག་ན་དངོས་གནས་དྲང་ནས་དཀའ་ཁག་གི་སྐབས་ཡིན་ན་ཅིག་སྔ་མ་2008ཡིན་ན་རེད། དེ་བས་ཀྱང་བ་གི་ཅིག་ང་ཚོ་ཛ་དྲག་གི་གནས་སྐབས་ག་དུས་ན་ཅིག་ཐུག་གོ་ནས་སྐབས་ཟིག་ལ་ཅིག་ང་ཚོ་ལག་མགོ་ནས་འཐེན་ཡིན་གི་མི་ད་འཛམ་བུ་གླིང་གི་ནང་གི་ཧ་གི་ཨང་དང་པོ་གྲས་རེད། དེ་འདྲ་བྱས་ཡིན་ན་ད་ཁ་སང་ཡིན་ན་ཅིག་གཏམ་བཤད་གནང་སྟངས་དེ་ཡིན་ན་ཐེངས་དང་པོ་དེ་ལ། ད་ངས་ཨིན་ཇི་ད་ཤེས་གོ་མ་རེད། ད་པཎ་ཆེན་བླ་མ་ཟེར་ན་ད་ཤེས་གོ་རེད་བ། དེ་ཅི་དེ་ད་དང་པོ་དེ་ག་གསུང་བཤད་ཀྱི་ཐེངས་དང་པོ་དེ་ལ་བཞག་ནས་པཎ་ཆེན་བླ་མ་དང་བོད་པའི་ད་ཅིག་ཆོས་དད་རང་དབང་གི་འོག་ནས་མནར་གཅོད་མང་བོ་མྱོང་བ་ནས་བཙོན་ཁང་ནང་ན་དེ་ཚོ་ཡོད་པ་དང་། དེ་ནས་ད་ཅིག་ཡུ་གུར་ད་དེ་ཚོ་ཅིག་བ་གི་སྨོན་ལམ་ད་དེ་ཚོ་ཅིག་བྱས་ཡིན་ཟེར། དེ་བྱུང་ན་ད་རྒྱ་ནག་ད་ཏན་ཏན་བརྡ་ལན་སྤྲད་ཡོད་རེད། ད་ཅིག་མི་སྣ་ངོས་ནས་ན་ད་ལྕམ་ནན་སི་ཕེ་ལོ་སི་འདྲ་ཟིག་ན། ཅིག་ཨ་རི་གི་ད་ཅིག་དངོས་གནས་རང་ནས་གོང་ནས་མར་ར་བརྩིས་ནས་མི་གསུམ་པ་ཆགས་པ་རེད་བ། རེད་རེད། དེ་འདྲ་ཟིག་གི་བརྡ་ལན་མ་ཁྱེར་ན་ང་ཚོ་ད་ཁེ་ས་ཟིག་འགྲོ་བ་མ་རེད། དེ་འདྲ་ཟིག་བྱས་རེད། དེའི་སྐབས་དེ་ལ་ད་སྲིད་འཛིན་ཌོ་ནལ་ཁྲམ་ཡིན་ན་ཅིག་དངོས་གནས་ཅིག་རྣམ་འགྱུར་ཡག་པོ་བཏང་ནས་ཅིག་མིག་བཙུམ་ནས་ཅིག་ཁོ་རང་གི་ཅིག་སྨོན་ལམ་རྒྱག་ཡ་དང་དེ་ཚོ་བྱེད་ཡ་དེ་ཚོ་དངོས་གནས་བྱས་ན་ང་ཚོ་ཅིག་དོ་སྣང་ད་ཅིག་སྲིད་འཛིན་གཞོན་པ་དང་ད་དེ་སྲིད་འཛིན་རེད། དེ་ནས་ཅིག་ད་དང་གི་དེ་དམངས་གཙོ་ཚོགས་པ་དང་དེ་གྲོས་ཚོགས་གཉིས་ཆ་གི་ཅིག་དེ་འགན་འཛིན་རྣམ་པ་གཉིས་ཆ་ཡིན་ན་ད་དང་ཚོགས་འདུ་གོ་སྒྲིག་བྱེད་མཁན་གི་ད་གསོལ་སྟོན་གོ་སྒྲིག་བྱེད་མཁན་གི་རྣམ་པ་གཉིས་ཆ་གི་ངོས་དེ་ན་ཞེ་བོ་དེ་ལ་དང་ཅོག་ཚད་མཐོན་པོ་རུ་བཏང་ཡོང་ན་ཏན་ཏན་རྒྱ་ནག་བརྡ་ལན་ད་ཧང་སང་བ་འཕྲོད་རེད་བསམ་གོ། རེད་རེད་རེད། ད་ད་ག་ནང་བཞིན་ད་ལྟ་གི་ཐུགས་སྨོན་སྨོན་ལམ་དུ་མ་ཚད་དེ། རྗེས་ནས་ཁྱེད་རང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ད་རྒྱལ་སྤྱིའི་ཆེས་མཐོའི་རང་དབང་གི་སྐུ་ཚབ་ཆེན་མོ་ཟེར་ནས་ཞུ་བ་དེ་ལ་མཇལ་འཕྲད་གནང་ཤག་ཁོ་རང་ལ་ཁྱེད་རང་ག་རེ་བཤད། ད་གཙོ་བོ་དེ་རེད། ད་ཁ་སང་འདི་གཟའ་པ་སངས་ཉི་མ་དེ་རེད། དེ་གསོལ་སྟོན་བྱས་ནས་ཁོ་རང་ང་ད་ང་ཚོ་དོན་ཚན་གསུམ་གི་སྟེང་ནས་སྐད་ཆ་ཟིག་ཡར་སྙན་ཞུ་འདྲ་བོ་ཅིག་ཕུལ་ཐུབ་སོང་། གཅིག་དེ་ད་ཅིག་ཁ་སང་དེ་རིང་ཅིག་འགྲོ་འདུག་རང་དབང་གི་གྲོས་གཞི་གྲོས་ཆོད་ཁྲིམས་ད་གང་གི་ཁྲིམས་ཆོད་དུ་བཞག་གོ་ནོ་ད་ད་དང་སྙན་ཐོ་དེ་མར་ཐོན་ནི་མི་འདུག་ད་ག་དུས་ཟིག་ད་མགྱོགས་པོ་ཅིག་ཐོན་ཡ་དང་དེ་ཚོ་ལ་ང་ཚོ་ཅིག་སྒུག་ནས་ཡོད་ཟེར། དེ་འདྲ་གི་ཅིག་འབོད་སྐུལ་ཟེར་དགོས་ན་ཆོག་གི་རེད་བ་ཟེར། དེ་འདྲ་ཟིག་བྱས་ཡིན། གཉིས་པ་དེ་ན་ད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ད་སྐུ་ཕྲེང་ད་རྒྱལ་བ་སྐུ་ཕྲེང་15་པ་གི་གནས་སྟངས་དེ་དངོས་གནས་རང་ནས་ཨ་རི་གི་ཅིག་ཁ་ཡོད་ལག་ཡོད་ཀྱི་རྒྱབ་སྐྱོར་ཅིག་གནང་སོང་བ། ད་ང་ཚོའི་ནང་ད་ལྟ་གནང་དགོས་ཡ་དེ་ཆགས་ཀྱི་འདུག་པཎ་ཆེན་རིན་པོ་ཆེ་ཡང་སྲིད་སྐུ་ཕྲེང་11་པ་དེའི་ནང་ནས་ང་ཚོ་རྒྱ་ནག་གི་ཡང་ཅིག་དམར་ཤོག་གི་དེ་འདྲའི་གི་ད་ཆབ་སྲིད་ཀྱི་ལག་ཆ་ཞིག་ཏུ་བྱེད་དགོས་པའི་ཆ་ནས། ད་ད་ཐེངས་ཡིན་ན་ར་འདི་བ་གི་ང་ཚོ་ཅིག་རྒྱབ་སྐྱོར་གྱི་རྣམ་པ་ཨ་རི་ལྟ་བུའི་རྒྱབ་སྐྱོར་བ་ཟིག་གི་ངོས་ནས་ན་འདི་ལ་རྒྱབ་སྐྱོར་བྱེད་དགོས་ཡ་ཟིག་དང་། ང་ཚོ་ཅིག་ཡང་ད་ཅིག་ཁོང་གི་ལྷ་འབངས་དང་ཁོང་གི་རྒྱབ་སྐྱོར་གྱི་རྒྱལ་འབངས་ཀྱི་མི་ཟིག་ཡིན་པ་བྱས་ན་འདི་ལ་དོ་སྣང་ཤུགས་ཆེན་པོ་བྱེད་དགོས་པ་དང་། དེ་ནས་བོད་ནང་གི་ར་དེ་ལ་ཨ་རིའི་ད་ཐེངས་ཀྱི་གནད་དོན་དེ་ལ་ཅིག་བ་གི་རྒྱབ་སྐྱོར་དེ་ལ་བ་གི་ཅིག་ཚོར་བ་ཆེན་པོའི་སྒོ་ནས་ཅིག་བ་གི་དེ་ལ་རེ་བ་དང་། དེ་ནས་དེ་ལ་ཅིག་དངོས་གནས་དྲང་གནས་ཅིག་འདོད་བློ་གང་ཡིན་རྣམ་པ་སྟོན་གི་འདུག་ཅིག་དེ་འདྲའི་ཅིག་བཤད་ཡིན། དེ་ནས་ད་ཅིག་བོད་ནང་ན་སྐྱེ་སྒོ་འགོག་གི་ཡོད་པ་དང་། དམིགས་བསལ་གྱི་ཐེངས་གསུམ་པ་དེ་སྐྱེ་སྒོ་འགོག་པ། སྐྱེ་སྒོ་ད་ཆེར་ནོ་བིལ་གྱི་དེ་ད་ང་ཚོ་ཁྱེད་རང་ག་རེ་ཤེས་ཡ་རེད། སྔོན་མ་ནི་བུད་མེད་ཀྱི་ཕྱོགས་ལ་སྐྱེ་སྒོ་འགོག་པ་མ་གཏོགས་སྐྱེས་པ་ལ་ཡོད་མ་རེད་བ། རེད་རེད་རེད། ད་ལོ་2019་གི་ཟླ་བ་12་པ་དེའི་བར་དུ་ནས་ད་སྐྱེས་པ་དང་ཕོ་མོ་གཉིས་ཆ་གི་སྐྱེ་སྒོ་ད་དེ་སྐྱེ་རྩ་གཅོད་ཡ་དང་ཕོ་ལ་དེ་འདྲའི་བྱས་ནས། ད་ང་དཀར་མཛེས་བོད་རང་སྐྱོང་ཁུལ་རྫོང་ཁག་18་ཡོད་ནས་དེའི་ནང་ནས་ལག་བསྟར་བྱས་ཡ། དེའི་ནང་ནས་ཀྱང་ང་ཚོ་ཕ་ཡུལ་གསེར་རྟ་ལ་ཅིག་དངོས་ཤུགས་ཀྱི་ང་ཚོ་ཤེས་རྟོགས་བྱུང་བ་གི་དེ་འདྲའི་གི་ད་དེ་མོ་གི་ཡ་ང་བའི་ད་མི་རིགས་ཧྲིལ་བོ་གི་རྒྱུན་གཅོད་ཡ་གི་དེ་འདྲའི་གི་གནས་སྟངས་ཟིག་ཁུལ་དུ་དེ་ཚོ་ཅིག་ཧྲིལ་བོ་ཟིག་བ་གི་ངས་གསལ་བཤད་བྱེད་ཡ་དང་སྙན་ཞུ་ཕུལ་བ་རག་སོང་། ལགས་སོ། ད་དུས་ཚོད་དབང་གིས་ནས་མཚམས་འཇོག་དགོས་བྱུང་སོང་། ཐུགས་རྗེ་ཆེ་གནང་། ཡ་ཡ། ཐུགས་རྗེ་གནང་བ་དང་ཡ། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་གཞུང་གིས་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བོད་མི་གཞིས་ཆགས་ཁག་ལྔ་ལ་རོགས་དངུལ་ཧིན་སྒོར་ས་ཡ་30་ཐམ་པ་གནང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་གཞུང་ནས་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་མོན་གྷོ་འདོད་རྒུ་གླིང་། སྦེལ་ཀོབ་ལུགས་ཟུང་བསམ་འགྲུབ་གླིང་། སྦེལ་ཀོབ་བདེ་སྐྱིད་སླར་གསོ། ཧུན་སུར་རབ་རྒྱས་གླིང་། ཀོ་ལི་གྷལ་དོན་ལྡན་གླིང་བཅས་བོད་མིའི་གཞིས་ཆགས་ཁག་ལྔ་ལ་རོགས་དངུལ་ཧིན་སྒོར་ས་ཡ་30་ཐམ་པ་བསྩལ་སོན་བྱུང་ཡོད་པ་དང་། རོགས་དངུལ་འདི་དག་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཡི་གཞིས་ཆགས་ལས་ཁང་སོ་སོའི་རྒྱུན་གྲོན་དང་འཛུགས་སྐྲུན་ལས་གཞིའི་ཐོག་གཏོང་ཡག་ཡིན་པ་དང་། དེ་ཡང་ལྷོ་སྤྱི་དབུ་བཞུགས་གཞིས་ཆགས་ཁག་ལྔ་ཡི་གཞིས་འགོ་སོ་སོ་ནས་ས་གནས་ཀྱི་ཤེས་ཡོན་དང་འཕྲོད་བསྟེན། སྤྱི་ཚོགས་བདེ་རྩ་དང་འབྲེལ་བའི་ལས་འཆར་བཟོས་ཏེ། ལྷོ་སྤྱི་ལྷན་བཞུགས་གྲོས་ཆོད་ཀྱི་ལམ་ནས་གཏན་འབེབས་ཀྱིས་ནང་སྲིད་བརྒྱུད་བཀའ་འཁྲོལ་ཐོབ་པའི་རྗེས་ལ་ལག་བསྟར་གནང་རྒྱུ་ཡིན་པའི་སྐོར་ནང་སྲིད་དྲུང་ཆེ་ཚེ་དབང་སྒྲོལ་མ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། གཞིས་ཆགས་དགོས་མཁོ་ལ་གཞིགས་པའི་ས་གནས་འགོ་འཛིན་སོ་སོ་གིས་འཆར་འབུལ་བྱས། འཆར་འབུལ་གྱི་ཐོག་ལ་ཁོ་རང་ཚོ་ཚང་མ་བཀའ་བསྡུར་གནང་། ནང་སྲིད་ལ་ཡ་ལམ་སྟོན་ཞུས། དཔལ་ལྡན་བཀའ་ཤག་ལ་ཡ་དགོངས་སྐོར་ཞུས་པའི་ཐོག་ནས་ཆ་བགོས་གནང་དགོས་རེད་ཞུ་ཡ་ཡིན། དེ་ཡང་ཆ་བགོས་གནང་པ་དེ་ལུགས་དང་མཐུན་པ། ཁྲིམས་དང་མཐུན་པ། དེའི་ཐོག་ནས་དཔལ་ལྡན་བཀའ་ཤག་ལ་ཡ་ལམ་སྟོན་དང་བཀའ་སློབ་ད་ག་ནང་བཞིན་གྱི་བཀའ་འཁྲོལ་འདུག་སེ་ཡ་ཞུས་བཞག་ཡོད་རེད་ཞུ་ཡ་ཡིན། སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། ཐོག་མར་ཀར་ན་ཊ་ཀ་མངའ་སྡེའི་གཞུང་ལ་ལས་འཆར་ཕུལ་བའི་སྐབས་བོད་མིའི་གཞིས་ཆགས་ཁག་གིས་ལས་འཆར་མི་འདྲ་བ་14་ཕུལ་ཡོད་པར་སོང་། གཞིས་ཆགས་ཆེ་ཆུང་དང་ལས་གཞི་ཆེ་ཆུང་ལ་གཞིགས་པའི་རོགས་དངུལ་ཆ་བགོས་བྱས་ཏེ་གང་མགྱོགས་ལག་བསྟར་གནང་རྒྱུ་ཡིན་ཅེས། སྤྱི་ཡོངས་ཀྱི་ད་གལ་ཆེ་ཆུང་གི་ཡར་རྒྱས་ཀྱི་ཆ་ནས་བྱས་པ་ཡིན་ན་གལ་ཆེ་ཆུང་ག་དེ་ལ་ག་དེ་ཆགས་ཡོད་དོ། དེ་ནང་བཞིན་གྱི་ཡང་རྩ་བའི་ཆ་རྐྱེན་གྱི་འགྲོ་གྲོན་ཡོད་བསྡད་ས་གི་འཛིན་སྐྱོང་གི་ཐོག་ནས་ལས་དོན་བྱེད་དགོས་པ་དེ་གཞིས་ཆགས་ཆེ་ཆུང་ལ་དཔག་པའི་ཆ་བགོས་བྱེད་ཡ་རེད། འོ་འདི་འདྲའི་གི་ད་གང་ལྟར་ཡང་ཉིན་ད་ལྟའི་ཆ་ལ་ལས་གཞི་འདི་འདུག་སེ་ང་ཚོ་འཆར་གཞི་འདི་འདུག་སེ་འགྲོ་བསྡད་ཡོད། ད་ཧ་ལམ་ང་ཚོ་ད་ཉི་མ་15་20་ནང་ལ་ཡང་གཏན་འབེབས་བྱས་ནས་ས་གནས་ས་ཐོག་ལ་མར་བགོ་འགྲེམས་བྱེད་ཐུབ་རེད་བསམ་གྱི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཇིའུ་མི་རིགས་ཀྱི་སློབ་མ་50་ཐམ་པ་བཞུགས་སྒར་རྡ་རམ་ས་ལ་ཆེད་ཕེབས་ཀྱིས་བོད་ཀྱི་རིག་གཞུང་ལ་རྒྱུས་ལོན་བྱས་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེང་སྐབས་ཕྱི་རྒྱལ་ཡུལ་གྲུ་ཁག་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ལ་དོ་སྣང་དང་སློབ་སྦྱོང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་ཁྲོད། ཉེ་ཆར་ཨ་མི་རི་ཀར་རྟེན་གཞི་བྱས་པའི་ཀེ་ཝི་ནིམ་ཞེས་པའི་ཤེས་ཡོན་ལྟེ་གནས་ཁང་གི་གོ་སྒྲིག་འོག་ཇིའུ་མི་རིགས་ཀྱི་སློབ་ཕྲུག་55་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་རིག་གཞུང་རྒྱུས་ལོན་དང་ཇིའུ་ཤི་རང་ཉིད་ཀྱི་རིག་གཞུང་རྒྱུན་འཛིན་བྱས་པའི་ཉམས་མྱོང་སྤེལ་རེས་སླད་ཆེད་ཕེབས་གནང་འདུག་ཅིང་། སྐབས་དེར་གོང་ཞུས་ཤེས་ཡོན་ལྟེ་གནས་ཁང་དེ་ཉིད་ཀྱི་སྤྱི་ཁྱབ་འགན་འཛིན་ཇེ་ལི་བར་མན་ལགས་ཀྱིས། And the Jewish people were in exile for 2,000 years. We were dispersed among the nations of the world. ཇིའུ་མི་རིགས་རྣམས་ལོ་ངོ་སྟོང་ཕྲག་གཉིས་རིང་བཙན་བྱོལ་དུ་ཆགས་ཏེ། ཇིའུ་མི་རིགས་དེ་ནི་འཛམ་གླིང་གི་ས་ཕྱོགས་གང་སར་ཁ་འཐོར་དུ་བཏང་བ་རེད། ཡིན་ནའང་ཇིའུ་ཕ་མ་ཚང་མས་སོ་སོའི་བུ་ཕྲུག་ལ་ཇིའུ་སྲོལ་རྒྱུན་གྱི་སློབ་སྦྱོང་སྤྲོད་དགོས་པ་ནི་སོ་སོའི་འགན་འཁྲི་གཙོ་བོ་ཡིན་པ་ཞིག་ལ་ངོས་འཛིན་གནང་སྟེ། ད་བར་རིག་གཞུང་དེ་དག་རྒྱུན་འཛིན་བྱས་ཡོད་པ་རེད། དེར་བརྟེན་བོད་མི་ཚོ་ཡང་རང་ཉིད་ཀྱི་སྙིང་སྟོབས་དང་སེམས་ཤུགས་ནམ་ཡང་མ་ཆག་པར་རིག་གཞུང་བཟང་པོ་དེ་དག་མི་ཉམས་རྒྱུན་འཛིན་བྱས་པ་ཡིན་ན། བོད་མི་རིགས་དེ་ཡང་མུ་མཐུད་གནས་ཐུབ་ལ། བོད་མི་རྣམས་གང་མགྱོགས་རང་ཡུལ་ཕྱོགས་སུ་ཕྱིར་ལོག་ཐུབ་པའི་སྨོན་འདུན་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། གོང་ཞུས་ཇིའུ་གཞོན་སྐྱེས་དེ་དག་ནི་ ཨ་རི་དང་ཁེ་ན་ཌ་སོགས་ཀྱི་ནང་སློབ་གཉེར་གནང་བཞིན་ཡོད་འདུག་པ་དང་། ད་ལྟའི་ཆར་སློབ་གྲྭའི་གོང་ཚད་དང་བསྟུན་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ཆོས་དང་རིག་གཞུང་སོགས་ལ་རྒྱུས་ལོན་གནང་མུས་ཡིན་ཞིང་། ཨ་རིའི་ཅི་ཀ་གོ་ནས་ཡིན་པའི་ན་གཞོན་མི་ཡ་ཝིར་བྷི་ལོད་ལགས་ཀྱིས། This knowledge, we don't have a particularly extensive education on Tibet in the United States, or at least in my high school. So. ངོས་རང་འདིར་ཡོང་དགོས་པའི་རྒྱུ་མཚན་གཙོ་བོ་ནི། ངོས་རང་བོད་ཀྱི་རིག་གཞུང་གོམས་སྲོལ་སོགས་ཀྱི་ཐོག་ལ་ཤེས་འདོད་ཆེན་པོ་འདུག་པ་མ་ཟད། ངོས་ཀྱི་སློབ་གྲྭའི་ནང་དུ་བོད་ཀྱི་སྐོར་ལ་ཤེས་མཁན་སློབ་ཕྲུག་ཧ་ཅང་དཀོན་པོ་ཡིན་པས། ངོས་རང་སློབ་གྲྭར་ཕར་ལོག་པའི་རྗེས་ངས་འདི་ལ་གང་ཤེས་པ་རྣམས་ངོས་རང་གི་སློབ་གྲོགས་ཚོར་ངོ་སྤྲོད་དང་འགྲེལ་བཤད་རྒྱག་རྒྱུ་ཡིན་ཞེས་བརྗོད་གནང་སོང་། ཡང་རྒྱུན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇིའུ་མི་རིགས་དང་བོད་རིགས་གཉིས་ཀར་བཙན་བྱོལ་གྱི་ཉམས་མྱོང་ཡོད་པ་ཙམ་དུ་མ་ཟད། ཇིའུ་མི་རིགས་ཚོས་རང་ཉིད་ཀྱི་རིག་གཞུང་རྒྱུན་འཛིན་བྱེད་ཕྱོགས་ཐད་ལ་བོད་མི་ཚོས་དཔེ་བླང་དགོས་པའི་སྐོར་བཀའ་སློབ་ཀྱང་ཕེབས་ཡོད་ཅིང་། ཨ་རིའི་ཌི་ཊོ་རོཡ་གྲོང་ཁྱེར་ནས་ཡིན་པའི་བེ་ནེད་ཁར་བོན་ལགས་ཀྱིས། We have returned to our land, that's Israel, the Jewish people, and we are learning a lot about Tibetan people right now. ཇིའུ་མི་རིགས་རྣམས་ལོ་ངོ་སྟོང་ཕྲག་གཉིས་རིང་བཙན་བྱོལ་དུ་གྱར་ཡོད་ཀྱང་། རང་ཉིད་ཀྱི་རིག་གཞུང་རྣམས་མུ་མཐུད་རྒྱུན་འཛིན་བྱས་ཏེ། ད་ཆ་སོ་སོའི་ས་ཁུལ་ལ་ཕྱིར་ལོག་བྱེད་ཐུབ་ཡོད་པས། དེ་སྔ་ཇིའུ་མི་རིགས་ལ་དཀའ་ངལ་འཕྲད་པ་ནང་བཞིན། ད་སྐབས་བོད་རིགས་ཚོ་ཡང་དེ་དེ་བཞིན་གྱི་དཀའ་ངལ་ཡོད་པ་མཐོང་གི་འདུག་ཡིན་ནའང་ད་ལྟ་བོད་རིགས་ཚོས་སོ་སོའི་རིག་གཞུང་བདག་ཉར་བྱེད་ཕྱོགས་ཐད་ངོས་རང་སེམས་འགུལ་ཆེན་པོ་ཐེབས་སོང་ཞེས་འགྲེལ་བརྗོད་གནང་གི་འདུག་ཐེངས་འདིའི་ཇིའུ་མི་རིགས་དང་བོད་པའི་དབར་གྱི་རིག་གཞུང་བརྗེ་ལེན་གྱི་ལས་རིམ་དེ་འགོ་འཛུགས་གནང་ནས་ད་བར་མི་ལོ་13་འགྲོ་གི་ཡོད་འདུག་ཅིང་། ཁོ་རང་ཚོ་ཇིའུ་གི་ཆོས་དེ་དང་ང་རང་ཚོ་ནང་པའི་གི་ཆོས་དེ་ཁོ་རང་ཚོ་ཅིག་འདྲ་བོ་ཞེ་པོ་མཐོང་གི་ཡོད་ས་རེད་ལ། ཨ་ནི་ཕ་གི་འགྲོ་དུས་ཡང་ཁོ་རང་ཚོ་ང་ཚོ་ཡི་ཅིག་ཡར་མར་བགྲོ་གླེང་བྱེད་ཡོང་དུས་བསམ་བློ་བཏང་སྟངས་དེ་ཚོ་ཚང་མ་འདྲ་བོ་འདྲ་བོ་འདུག་ཨ་ལ། ཨ་ནི་འོ་འདི་འདྲའི་ཆ་ནས་ཨ་ནི་ཅིག་ཁོ་རང་ཚོ་ལ་ཡང་ཕན་ཐོགས་ང་ཚོ་ལ་ཡང་ཕན་ཐོགས་འདུག་ལ། ཨ་ནི་གང་ཡིན་ཟེར་ཞུས་པ་ཡིན་ན། སྤུ་གུ་ད་ད་ལྟ་བར་དུ་ལོ་13་འདི་ནང་ལོགས་ལ་ཡ་སྤུ་གུ་འགའ་ཤས་ད་ཨ་རི་གི་གྲོས་ཚོགས་ནང་ལོགས་ལ་ཡ་ཕྱག་ལས་གནང་གི་འདུག་ད་དེ་ཡོང་དུས་ད་དེ་ལ་ཡ་ལོ་གཞོན་གཞོན་ག་དུས་ནས་ཨོ་བོད་པ་ལབ་དུས་ཨེ་འདྲས་འདྲས་ཅིག་ཡོད་རེད། ཁོ་ཚོ་གི་ཆོས་ལབ་དུས་ཨེ་འདྲས་འདྲས་ཅིག་ཡོད་རེད་ལབ་དུས་ཆུང་ཆུང་ག་དུས་ནས་སྦྱངས་ཡོང་དུས་མ་འོངས་པ་ཅིག་ཡང་བོད་པའི་སྐོར་ལ་ཡ་གནས་ཚུལ་གོ་རྟོགས་སྤེལ་ད་དུས་ཚང་མ་ཡག་པོ་དཔེ་ཆགས་ཀྱི་འདུག་ལ། ད་ཐེངས་ལས་རིམ་དེའི་ནང་མཉམ་ཞུགས་གནང་མཁན་གཞོན་སྐྱེས་ཕལ་ཆེ་བ་རང་ལོ་18་ནས་19་ཡིན་འདུག་ཅིང་། ལས་རིམ་དེ་བཞིན་ཉིན་ལྔའི་རིང་ཚོགས་གནང་གི་ཡོད་འདུག་པ་དང་། ཕྱི་ཚེས་11་ཉིན་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ཡིན། རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བཀའ་བརྒྱུད་སྨོན་ལམ་ཐེངས་37་པའི་ཐོག་གསུང་འཕྲིན་ཞིག་སྩལ་ཡོད་པ་དང་། དེའི་ནང་དོན་གཙོ་བོ་ཀུན་གཟིགས་ཞྭ་དམར་རིན་པོ་ཆེའི་ཡང་སྲིད་རྩད་གཅོད་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་བཀའ་གནང་འདུག་མཇལ་འཕྲད་གཉིས་པ་དེ་ཀུན་གཟིགས་ཞྭ་དམར་རིན་པོ་ཆེ་གི་ཡང་སྲིད་སྐོར་རེད། སྐབས་དེ་དུས་ས་ནས་ངེད་གཉིས་མཉམ་འབྲེལ་གྱི་ཐོག་ནས་ནི་ཞབས་བརྟན་གསོལ་འདེབས་ཅིག་བྲིས་ཡོད་རེད། དེ་བྲིས་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་གཉིས་ཡོད་རེད། གཅིག་དེ་ནི་ཞྭ་དམར་རིན་པོ་ཆེ་ད་དགོངས་པ་རྫོགས་ནས་ལོ་5་ཙམ་འཁོར་ཟིན་པ་ཡིན་པ་རེད། དེ་ནི་ཡིན་དུས་ས་ནས་ད་ཡང་སྲིད་ཅིག་ཕེབས་པ་ཡིན་ན་ཡང་ཕེབས་ཚར་ཚོད་རེད་པ་ཅིག་ཡིན་པ་ཡིན་དུས་ས་ནས། ད་རྟགས་རྟེན་འབྲེལ་ལ་བསམ་ནས་ད་མུ་མཐུད་མྱུར་བྱོན་གསོལ་འདེབས་འདོན་པ་ལས་ནི་ཞབས་བརྟན་འདོན་ན་ཡག་འདུག་བྱས་བྱས་ནི་ཞབས་བརྟན་ཅིག་བརྩམས་པ་ཡིན་པ་རེད། གཉིས་ཐད་ནས་ནི་མ་འོངས་པ་ལ་ཡང་ཞྭ་དམར་རིན་པོ་ཆེའི་ཡང་སྲིད་དེ་ནོར་བ་འཁྲུལ་བ་མེད་པ། ངའི་ཕྱོགས་དང་ཁོའི་ཕྱོགས་ཟེར་ཡ་མེད་པ། གཅིག་གྱུར་གྱི་ངོས་འཛིན་ཐུབ་ཡ་ཅིག་དགོས་ཡ་དེ་བསྟན་པ་སྤྱི་དང་བྱེ་བྲག་ཚང་མ་ལ་ཡ་ཁ་ཚ་དགོས་གཏུགས་ཅིག་ཆགས་བསྡད་ཀྱི་འདུག་བསམ་ནས། ཨ་ནི་རྒྱལ་བ་མཐའ་ཡས་རྡོ་རྗེ་དང་ངེད་གཉིས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ངོས་འཛིན་དང་རྩད་གཅོད་ཞུ་གི་ཡིན་ཟེར་ཡག་གི་དམ་བཅའ་དང་ཆོད་སེམས་མཚོན་བྱེད་རུ་ཅིག་ཡིན། བཀའ་བརྒྱུད་སྨོན་ལམ་ཐེངས་37་པ་དེ་གནས་མཆོག་རྡོ་རྗེ་གདན་དུ་སྤྱི་ཟླ་དང་པོའི་ཚེས་28་ནས་སྤྱི་ཟླ་2་པའི་ཚེས་9་བར་ཚོགས་ཡོད་པ་དང་། རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་གསུང་འཕྲིན་ནང་། ཁོང་དང་རྒྱལ་བ་མཐའ་ཡས་རྡོ་རྗེ་གཉིས་མཇལ་འཕྲད་ཐེངས་གཉིས་བྱུང་། མཇལ་འཕྲད་གཉིས་པའི་སྐབས་སུ་ཞྭ་དམར་རིན་པོ་ཆེའི་ཡང་སྲིད་ཕེབས་ཕྱོགས་དང་། དེའི་ཆེད་དུ་ཁོང་དང་མཐའ་ཡས་རྡོ་རྗེ་རྣམ་གཉིས་ནས་མཉམ་འབྲེལ་གྱིས་ཞབས་བརྟན་གསོལ་འདེབས་ཤིག་ཀྱང་ལྗགས་རྩོམ་གནང་ཡོད་པ་བཀའ་གནང་འདུག་དེ་བཞིན་རྒྱལ་བ་ཀརྨ་པས་ཞྭ་དམར་རིན་པོ་ཆེའི་ཡང་སྲིད་དེ་ཁོང་གིས་འབད་བརྩོན་གནང་དགོས་དོན་ནི། ཀམ་ཚང་མཐུན་སྒྲིལ་ཡོང་རྒྱུའི་གནད་འགག་ཅིག་ལ་གཟིགས་ནས་འབད་བརྩོན་གནང་གི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་ཚང་མས་བློ་རྒྱ་ཆེ་ཙམ་ཞིག་དང་ཕུགས་རྒྱང་རིང་བ་ཞིག་ལ་བསམ་བློ་གཏོང་རྒྱུ་དེ་གལ་ཆེན་པོ་རེད་དྲན་གྱི་ཡོད་ཞེས་གསུངས་འདུག་དེ་རིང་གི་མེ་ལོང་གི་ལེ་ཚན་ནང་ནང་པ་སངས་རྒྱས་ཀྱི་སྐུ་བརྙན་ལ་གཟུངས་གཞུག་འབུལ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུ་བར་གསན་གཟིགས་གནང་རོགས། སྒྲོལ་དཀར་མཚོ་ལགས། ནམ་རྒྱུན་ང་ཚོ་ཨ་ནི་དགོན་པ་དང་ལྷ་ཁང་དེ་འདྲ་ལ་མཆོད་མཇལ་འགྲོ་བའི་སྐབས་ལ་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་འདྲ་མང་པོ་ཞིག་ཡོད་ར། སྐུ་འདྲ་ནང་ལོགས་ལ་ཡ་ཁྱེད་རང་གིས་ག་རེ་ཡོད་རེད་བསམ་གྱི་འདུག་ འདི་དམིགས་བསལ་གྱི་མིན། ངས་ག་རེ་བསམ་གྱི་འདུག་ལབ་ན། ད་དེ་ཚོའི་གཞོན་དུས་ཀྱི་ད་བྱིན་རླབས་ཅིག་ཡོད་ར། འོ་ནི་ཨ་ནི་སྐུ་ལ་ཐོབ། ཨ་ནི་ག་རེ་ད་ལྷ་དང་བླ་མ་ཡི་ད་སུ་ཡིན་ན་སངས་རྒྱས་དེ་ཚོ་གི་བྱིན་རླབས་འདྲ་ཅིག་ཡོད་ར། འོ་འདི་ཞུགས་ནས་ནི་ང་ཚོ་གི་སྨོན་ལམ་འདྲ་རྒྱག་སོགས་བྱེད་འོ་རེད་བསམ་གྱི། ཇི་ལྟར་མིག་གིས་བཤད་སྟངས་ལྟར་ན། སྐུ་འདྲ་གཟུངས་མེད་པ་ཅིག་ད་རྡོ་དང་གཅིག་པ་རེད་གསུང་གི་འདུག་དེ་ནང་བཞིན་གྱི། ད་གཟུངས་བླུགས་ཚར་བའི་ཞོར་ལ་ཁོ་བྱིན་རླབས་འདྲ་ཅིག་འཇུག་ཅེས། ཨ་ནི་དེ་སངས་རྒྱས་དངོས་ཀྱི་ཡིན་བསམ་གྱི་སོ་སོ་གི་ད་ཚོར་སྣང་ཅིག་སྤྲད་ཐུབ་རེད་བསམ་གྱི་འདུག་ད་ལྟ་གོང་དུ་རྣམ་པ་ཚོས་གཟིགས་པ་ནང་བཞིན་རེད། ང་ཚོའི་སྤྱི་ཚོགས་ནང་ལ་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་འདྲའི་ནང་གི་གཟུངས་གཞུག་གི་གལ་གནད་སྐོར་ལ་ཡ་མཁྱེན་རྟོགས་ཡོད་མཁན་དང་མེད་མཁན་སྣ་ཚོགས་ཤིག་ཡོད་པ་རེད། དེར་བརྟེན་དེ་རིང་ང་ཚོའི་ལེ་ཚན་དེའི་ནང་ལ་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་འདྲའི་ནང་གི་གཟུངས་གཞུག་གི་གལ་གནད་སྐོར་ལ་ཡ་སྙན་སྒྲོན་ཞུ་རྒྱུ་ཡིན། སྤྱིར་གཟུངས་ཞེས་པའི་གོ་དོན་ནི་གནས་བུ་དང་འཛིན་པའི་དོན་ཡིན་ཞིང་། གཟུངས་གཞུག་ཟེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་འདྲའི་ནང་ལ་འཇོག་རྒྱུ་ཡི་གཟུངས་སྔགས་དང་རིང་བསྲེལ་སོགས་རྟེན་གྱི་གནས་བུ་དག་ལ་གོ་དགོས་པ་དང་། གལ་ཏེ་སྐུ་འདྲའི་ནང་དུ་གཟུངས་གཞུག་མེད་པ་དང་རབ་གནས་བྱས་མེད་པ་ཡིན་ཚེ་སྐུ་གསུང་ཐུགས་གསུམ་ལས་གསུང་གི་རྣམ་གྲངས་མང་པོ་ཞིག་མེད་པ་ལྟ་བུ་ཡིན་འདུག་དེ་མེད། འདི་ནང་ལ་ཡང་གཟུངས་གཞུག་རེ་འདི་རིགས་གང་མེད། སྐུ་སྟོང་པ་འདྲ་ཆ་བཞག་པ་ཡིན་ན། ཡང་འདི་ནང་ཅིག་སྐུ་གསུང་ཐུགས་ཀྱི་ནང་ནས་གསུང་འདི་ཅིག་མ་ཚང་བ་བཟོ་འདྲ་ཅིག་ད་འདི་ནང་ལ་ཡང་གཟུངས་ཆ་ཚང་ད་སྒྲུབ་བྱ། དེ་མཚན་སྔགས་མང་པོ་ཞེ་པོ་ཅིག་སྒྲུབ་ཡོད། འདི་ལ་ཡ་ད་སྐུ་འདི་ལ་ཡ་ཁྱད་ཆོས་དེ་མ་ཚང་ན་མང་པོ་ཚང་འགྲོ་རོ། དེ་ཁོ་སྐུ་གི་གཟུགས་གཅིག་པུ་མ་ཡིན་པ་དེ་ནང་ལ་ཡ་གཟུངས་ཀྱི་རྣམ་གྲངས་མང་པོ་ཞེ་པོ་ཅིག་དེ་ནང་གཟུངས་ད་ང་ཚོ་མི་མ་སོང་ན་མི་ཁོ་རང་གི་གཟུགས་པོ་ནང་ལོགས་ལ་ཡ་ཡང་ང་ཚོ་ཅིག་གཟུགས་པོ་ནང་ལ་ཡ་ཚོར་བ་དང་ཅིག་རྣམ་ཤེས་དང་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོད་རེད་བ། དེ་ལས་ཀ་ལས་དགོས་པ་ཅིག་ཡོད་རེད། འོ་དེ་ནང་བཞིན་གྱི་གཟུངས་ཀྱི་སྐུ་དེ་ནང་ལ་ཡ་ནི་གཟུངས་ཀྱི་རྣམ་གྲངས་བང་རིམ་བྱས་མང་པོ་ཞེ་པོ་བཞག་ཡོད། འདི་ལ་དེ་ཁོ་ཅིག་སྐུ་མཚན་ཉིད་པ་འདྲ་ཞིག་ཟེར་ན་མི་འདུག་དེ་འདྲའི་ཅིག་གི་ཡ། དེ་ཆགས་འགྲོ་བར་ང་ཚོ་གི་སྐུ་སྒྲུབ་དགོས་པའི་རྒྱུ་མཚན་གཅིག་དེ་རེད། ཡང་གཟུངས་གཞུག་འབུལ་ཚུལ་ལ་རྣམ་གྲངས་མི་ཉུང་བ་ཞིག་ཡོད་པ་ལས། སྐུ་བལ་གྱི་རིང་བསྲེལ་ཞེས་པ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་དབུ་སྐྲ་དང་སེན་མོ། ན་བཟའ་སོགས་སྐུ་འདྲའི་ནང་དུ་འབུལ་རྒྱུ་དེ་ཡིན་ཞིང་། ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་འདི་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་བརྙན་ལ་ཆོས་སྐུ་ཡི་རིང་བསྲེལ་གཟུངས་གཞུག་འབུལ་རྒྱུ་ཡི་གལ་གནད་སྐོར་རེད། ད་ལྟ་ཆོས་སྐུའི་རིང་བསྲེལ་ཟེར་བ་དེ་ཆོས་སྐུའི་རིང་བསྲེལ་ཟེར་ལ་ང་ཚོ་འདི་དེང་སང་ང་ཚོ་ཕུལ་ཡག་ཞུ་འདི་རེད། འདི་ཕུལ་ཡོད། ད་གཟུངས་ལ་ཡང་བྱས་པ་ཡིན་ན་གཟུངས་ལ་ཡང་བང་རིམ་མང་པོ་ཞེ་པོ་ཅིག་ང་ཚོ་ཡོད་རེད། ད་དེ་ཚོ་མང་ཆེ་བ་འདི་མ་ང་ཚོ་དེ་ཚོ་དེ་གཟིགས་དང་། ཡ། འདི་མང་པོ་ཞེ་པོ་ཅིག་འདུག་བང་རིམ་མང་པོ་ཞིག་ཡིན་ན་ཡང་ད་ང་ཚོ་མང་ཆེ་བ་དེ་ལ་དབུ་གཟུངས། ཨ་ནི་མགྲིན་གཟུངས། ཐུགས་གཟུངས། ཨ་ནི་དེ་ནི་མ་ཡང་ཨ་ནི་སྐུ་ལ་ཡང་སྐུ་སྟོད་སྐུ་དཀྱིལ་སྐུ་སྨད་ཟེར་ནས་གསུམ་གཅིག་རེད། ང་ཚོ་སྐུ་སྒྲུབ་ཡོང་དུས་ལ་ཆོ་ག་ཅིག་སྒང་ལ་གཞི་བཞག་བྱས་ནས་སྒྲུབ་ཡོང་གི་རེད། ཆོ་ག་གཞི་བཞག་བྱས་མང་ཆེ་བ་ང་ཚོ་འཇིགས་བྱེད་དཔའ་གཅིག་དང་འཇིགས་བྱེད་ལྷ་13་པ་གང་རུང་བྱས་ནས་ང་ཚོ་སྒྲུབ་ཡོང་གི་རེད་སྐུ་དེ། སྐུ་དེ་སྒྲུབ་ཡོང་དུས་ལ་དེ་སྒྲུབ་ཡོང་དུས་ལ་ཡ་སྐུ་དེ་དམ་ཚིག་པ་ལ་ཡེ་ཤེས་པ་འགུགས་གཞུག་བྱས། འགུགས་གཞུག་ཟེར་ན་ཡེ་ཤེས་པ་སྤྱན་དྲངས་དེ་དམ་ཚིག་པ་ལ་ཐིམ་བྱས། དེ་རྗེས་ནས་འདི་བརྟན་པར་བྱེད་པ་ལ་རབ་གནས་བྱས། བརྟན་པ་ཞིག་ཟེར་ན་དཔེར་ན། ད་ང་ཡ་གི་དཔེར་ན་ཅིག་ལྷ་ཡུལ་ལ་ཟིན་ནས་མི་ལྷ་དངོས་དེ་གདན་འདྲེན་ཞུས་པའི་དབང་དུ་བཏང་། གདན་འདྲེན་ཞུས་ནས་དེ་དེ་ཡང་འདི་ལ་ཕར། དེ་སྐུ་དེ་ཁོ་དེ་ཡོད་སོང་ཙང་དེ་ལྷ་དངོས་གནས་དེ་དེ་ལ་ཕར་ཐིམ་བཅུག་དེ་བརྟན་པར་བཞུགས་པ་ལ་ཡོད་འདི་ལ་དེ་ལ་ཡང་བརྟན་པར་བཞུགས་པ་ལ་ང་ཚོ་རབ་གནས་བྱེད་དགོས། རབ་གནས་ལབ་འདི་ད། གང་ཟག་ས་དང་ཆུ་དང་འབྱུང་བ་བཞི་གང་རུང་གི་གནོད་པ་མ་ཞུགས་ཀྱི་བར་དུ་ཨ་ནི་སེམས་ཅན་གྱི་དོན་མཛད་ཤོག་མཛད་རོགས་གྱིས་ཟེར་ནས་རབ་གནས། དེ་བྱས། ང་ཚོ་ད་སྐུ་འདི་གི་འགྲོ་སྟངས་ཆ་ཚང་བྱས་ཏེ་ང་ཚོ་རབ་གནས་དང་ཆ་ཚང་བྱས་ནས་ཕར་སྦྱིན་བདག་ལ་ཕར་ཕུལ་ཡོད་རེད། ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་བརྙན་ནང་དུ་གཟུངས་གཞུག་འབུལ་མཁན་དོ་བདག་སོ་སོ་ཡི་ཀུན་སློང་ལྷག་བསམ་རྣམ་དག་ཞིག་དགོས་གལ་ཆེ་ཞིང་། གཟུངས་གཞུག་ཕུལ་བའི་སྐུ་བརྙན་དེ་དག་ནི་གཟུངས་གཞུག་མེད་པའི་སྐུ་འདྲ་ལས་དམིགས་བསལ་གྱི་ནུས་པ་ཆེ་བ་ཡོད་པ་དང་། རྒྱུན་དུ་བོད་ཀྱི་ཁ་རྒྱུན་ལ་མི་དེ་ལ་གཟུངས་གཞུག་མི་འདུག་ཅེས་བརྗོད་སྲོལ་ཡོད་པ་དེ་ཡི་གོ་དོན་ནི་མི་དེར་ནང་གི་ཡོན་ཏན་དེ་ཙམ་མེད་པ་ལྟ་བུ་ཞིག་ལ་ངོས་འཛིན་གནང་སྲོལ་ཡོད་པ་རེད་འདུག་སྐུ་བཞེངས་ཡ་དེ་ད་སོ་སོ་གི་ག་རེ་ཟེར་ལབ་པ་ད་ཅིག་བསོད་ནམས་ཀྱི་བསམ་པའི་རྟེན་དང་གཞི་སྐྱབས་ཡིད་དེ་འདྲ་ནི་ད་དུ་ཅིག་ཡོང་བ་ལ་ཡ་ང་ཚོ་མི་ཡིས་བཟུང་ནས་སྐུ་ལོ་དེ་འདྲ་ཅིག་ཁྱེར་ནས་ད་དེ་རེད་བ། ང་ཚོ་སྐུ་ཅིག་བཞེངས་ས་དེ་སྐུ་དེ་མཇལ་བ་དང་ང་ཚོ་སེམས་པ་ལ་དམིགས་བསལ་གྱི་ཅིག་དང་བ་ཟེར་ན་མི་འདུག་དད་པ་ཅིག་སླེབས་ཡ་ཅིག་ཡོད་རེད་བ། གཉིས་ནས་གཟུངས་གཞུག་ཆ་ཚང་ཅིག་ཕུལ་ཡོང་དུས་ལ་ད་སྐུ་དེ་ལ་ཡ་ཅིག་སོ་སོ་གི་ཕྱག་འཚལ་དགེ་སྦྱོར་ག་འདྲ་ཅིག་བྱེད་པ་མ་གསོལ་བ་སྨོན་ལམ་ག་འདྲ་ཅིག་བཏབ་པ་ཡིན་ན་ཡང་། ནམ་རྒྱུན་སྐུ་ལ་ཡ་ཨ་ནི་གཟུངས་གཞུག་ཕུལ་མེད་མཁན་སྐུ་ཁྱོན་ནས་ཨ་ནི་མ་སྒྲུབ་མཁན་སྐུ་དང་མ་འདྲ་བ་ཆགས་ས་རེད། གཞན་ཡང་བོད་མི་རྣམས་བཙན་བྱོལ་དུ་ཕེབས་པའི་རྗེས་རྒྱ་གར་ལ་དགོན་སྡེ་གྲྭ་ཚང་ཁག་ནས་སྐུ་འདྲའི་ནང་དུ་གཟུངས་གཞུག་འབུལ་མཁན་མི་ཉུང་བ་ཞིག་ཡོད་པའི་ཁོངས་ནས་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྒྱུད་སྨད་གྲྭ་ཚང་གི་ཞབས་བརྟན་ཁང་ནས་ཕྱི་ལོ་1979་ལོར་སྐུ་བརྙན་ནང་དུ་གཟུངས་གཞུག་འབུལ་རྒྱུ་ཡི་ལས་གཞི་དེ་འགོ་འཛུགས་ཀྱིས་ད་བར་གནང་མུས་ཡིན་འདུག་ལེ་ཚན་དེའི་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་དང་གསར་འགོད་པ་བློ་བཟང་དགེ་ལེགས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།